འདི་རེད་དོ། དང་པོ་འབྲི་དེབ། འབྲི་དེབ་ལབ་ན་ཧ་གོ་རེད་བ། ཁྱོད་ཚོ་ཡི་གེ་གཅིག་གཅིག་གཅིག་ནས་ཀློག་ཡ་དེ་ལ་ག་རེ་རེད། ཨ་ནི་འབྲི་དེབ། ཨ་ནི་ངེད་ཀྱི་དང་པོ་འབྲི་དེབ་བྱེད་ཀྱི་ཡིན་ད། ལགས་སོ། ལགས་སོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། སྔོན། བའོ་ཞ་ད་བཞེས། བའོ་ཞ་ད་བཞེས། ག་ད་གེད། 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 ས་ལ་བཏགས་སླ་ན་རོ་སློ་ང་སློང་། ས་ལ་བཏགས་སླ་ན་རོ་སློ་ང་སློང་། མའོ་ཁ་ན་མཁན། མའོ་ཁ་ན་མཁན། སྔོ་བཞད་གད། སྔོ་བཞད་གད། སློང་མཁན། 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 གའོ་ཞ་གི་གུ་ཞི་ག་གཞིག་ཡ་ན་རོ་ཡོ་ད་ཡོད་པ། གཞིག་ཡོད་པ། གའོ་ཞ་གི་གུ་ཞི་ག་གཞིག་ཡོད་པ། ཡོད་པ། གཞིག་ཡོད་པ། ད་འགྲེང་བུ་དེ་ས་དེས། ད་འགྲེང་བུ་དེ་ས་དེས། ལ་མ་ལམ། ཟ་ཞབས་ཀྱུ་ཟུ་ར་ཟུར། ཏེ་ས་བ། ལམ་མ་ལམ། ལམ་མ་ལམ། ངས་ཀློག་ཚར་ནས་ཀློག་ཨ། ཏེ་སྐུ་བ། ལམ་མ་ལམ། ཟ་ཞབས་ཀྱུ་ཟུ་ར་ཟུར། ད་ཞབས་ཀྱུ་དུ། ལམ་ཟུར་དུ། ལམ་མ་ལམ། མ་གི་གུ་མི། མ་ང་མང་། མི་མང་། མ་གི་གུ་མི། མ་ང་མང་། མི་མང་། འའོ་ད་ཞབས་ཀྱུ་འདུ། འའོ་ཛ་ན་རོ་འཛོ། མ་ས་འཛོམས། འདུ་འཛོམས། འའོ་ད་ཞབས་ཀྱུ་འདུ། འའོ་ཛ་ན་རོ་འཛོ། མ་ས་འཛོམས། འདུ་འཛོམས། འདུ་འཛོམས། ག་ཡ་བཏགས་གྱ་འགྲེང་བུ་གྱེ་ད་གྱེད། ས་ར་སར། གྱེ་སར། ག་ཡ་བཏགས་གྱ་འགྲེང་བུ་གྱེ་ད་གྱེད། ས་ར་སར། གྱེ་སར། འའོ་ཁ་ར་བཏགས་ཁྲ་བ་འཁྲབ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། འཁྲབ་སྟོན། འའོ་ཁ་ར་བཏགས་ཁྲ་བ་འཁྲབ། སྟ་ན་རོ་སྟོ་ན་སྟོན། འཁྲབ་སྟོན། ས་ན་རོ་སྟོ་ན་སྟོན། སྟོན། འཁྲབ་སྟོན། བ་ཡ་བཏགས་བྱ་ས་བྱས། ཏ་འགྲེང་བུ་ཏེ། བྱས་ཏེ། བ་ཡ་བཏགས་བྱ་ས་བྱས། ཏ་འགྲེང་བུ་ཏེ། བྱས་ཏེ། བྱས་ཏེ། འའོ་ཚ་ན་རོ་འཚོ་བ་འཚོ་བ། འའོ་ཚ་ན་རོ་འཚོ་བ། འའོ་ཚ་ན་རོ་འཚོ་བ། འཚོ་བ། འཚོ་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ལ་སྐྱེལ། ག་ཡ་བཏགས་གྱ་གི་གུ་གྱི། སྐྱེལ་གྱིས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ལ་སྐྱེལ། ག་ཡ་བཏགས་གྱ་གི་གུ་གྱི། སྐྱེལ་གྱིས། སྐྱེལ་གྱིས། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། མ་གི་གུ་མི། མ་ང་མང་། མི་མང་། མ་གི་གུ་མི། མ་ང་མང་། མི་མང་། ག་གི་གུ་གི་ས་གིས། ག་གི་གུ་གི་ས་གིས། ཁ་ན་རོ་ཁོ། འ་གི་གུ་འི། ཁོ་ཡིས། ཁ་ན་རོ་ཁོ། འ་གི་གུ་འི། ཁོ་ཡིས། འའོ་ཁ་ར་བཏགས་ཁྲ་བ་འཁྲབ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། འཁྲབ་སྟོན། ས་ འོ། ཐ་ར་བཏགས་ཐྲ་བ་ཐྲབ། ཏ་ཏ་བཏགས་ཏྲ་ན་རོ་ཏྲ་ན་ཏྲོན། ཏྲབ་ཏྲོན། ལ། ལ། ག་འོག་ག་འ་གའ། པ་ན་རོ་པོ་ག་པོ། ག། ག་འོག་ག་འ་གའ། པ་ན་རོ་པོ་ག་པོ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ཕྱེད་ཀྱི། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྱེད་ཀྱི། བྱེད་ཀྱི། ཡ་ན་རོ་ཡོ་ད་ཡོད། པ་ད་ང་དང་། ཡོད་པ་དང་། ཡ་ན་རོ་ཡོ་ད་ཡོད། པ་ད་ང་དང་། ཡོད་པ་དང་། ཁྱོད་ཚོ་ཡག་པོ་ཡག་པོ་བསྡད་ཡོད་ཨ། ཚང་མ་ཡག་པོ་བསྡད་ཡོད་ཨ། ཡག་པོ་བསྡད་ཡོད། ཨོ་ཡ། ངས་ཁ་ལག་ཅིག་ཟ་གི། ཁ་ན་རོ་ཁོ་ས་ཁོས། བ་ཡ་བཏགས་བྱ་ས་བྱས། ཁོས་བྱས། ཁ་ན། ཁ་ན་རོ་ཁོ་ས་ཁོས། བ་ཡ་བཏགས་བྱ་ས་བྱས། ཁོས་བྱས། ཚ་ད་ཚད་ལ། ཚད་ལ། ཚ་ད་ཚད་ལ། ཚད་ལ། ཚད་ལ། ད་འོག་ག་ད། ག་ད་གད། མ་ན་རོ་མོ་གད་མོ། ག་ད་གད། མ་ན་རོ་མོ་གད་མོ། གད་མོ། ད་འོག་ག་ན་རོ་གོ་ད་གོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། ག་ན་རོ་གོ། ད་འོག་ག་ན་རོ་གོ་ད་གོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། གོ་ཀྱི་ཡོད། གོ་ཀྱི་ཡོད། ཁྱོད་ཚོའི་འཁྲིས་ལ་སྐད་གཞན་པ་འདི་འདྲ་འདུག་ན་ཁྱོད་ཚོའི་སྐད་དེ་བཀག་བཞག་རོགས་བྱེད་ཨ། ནི་གཡས་གཡོན་ལ་ནི་སྐད་རྒྱག་པ་ཟིང་ཆ་འདྲ་བོ་དེ་འདྲས་དང་སྐད་འདྲ་བོ་དེ་འདྲས་འདུག་ན་ཁྱོད་རང་ཚོ་གི་དེ་མའིག་དེ་བཀག་བཞག་རོགས་བྱེད་ཨ། ད་འོག་ག་ན་རོ་གོ་ད་གོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། གོ་ཀྱི་ཡོད། ད་འོག་ག་ན་རོ་གོ་ད་གོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ན་རོ་གོ་ད་གོད། ཀ་ཡ་བཏགས་ཀྱ་གི་ཡོད། ཡ་ན་རོ་ཡོ་ད་ཡོད། གོ་ཀྱི་ཡོད། འ་འོག་ཁ་ར་བཏགས་ཁྲ་བ་ཁྲབ། ས་ད་བཏགས་སྟ་ན་རོ་སྟོ་ན་སྟོན། ཁྲབ་སྟོན། འ་འོག་ཁ་ར་བཏགས་ཁྲ་བ་ཁྲབ། ས་ད་བཏགས་སྟ་ན་རོ་སྟོ་ན་སྟོན། ཁྲབ་སྟོན། ཚ་ར་ཚར། སྟོན། ཚ་ར་ཚར། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཚར་རྗེས། ཚ་ར་ཚར། ཚར། རྗེ་ས་རྗེས། ཚར་རྗེས། ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། ག་འོག་ཟ་གི་གུ་གཟི་ག་གཟིག་མ་ན་རོ་མོ། ག་འོག་ཟ་གི་གུ་གཟི་ག་གཟིག་མ་ན་རོ་མོ། མ་ན་རོ་མོ། གཟིག་ མོ། ག་འོག་ཟ་གི་གུ་གཟི་ག་གཟིག་མ་ན་རོ་མོ་བ། གཟིགས་མོ་བ། ག་འོག་ཟ་གི་གུ་གཟི་ག་ས་ཞབས་གཟིགས། མ་ན་རོ་མོ་བ། གཟིགས་མོ་བ། གཟིགས་མོ། ར་ན་བཏགས་རྣ་མ་ས་རྣམས་ལ། ར་ན་བཏགས་རྣ་མ་ས་རྣམས་ལ། ད་འོག་ང་ཞབས་ཀྱུ་ངུ་ལ་དངུལ། ག་འོག་ན་ང་གནང་། ར་ན་རོ་རོ་ག་ས་རོགས། དངུལ་གནང་རོགས། ད་འོག་ང་ཞབས་ཀྱུ་ངུ་ལ་དངུལ། ག་འོག་ན་ང་གནང་། ར་ན་རོ་རོ་ག་ས་རོགས། དངུལ་གནང་དངུལ་གནང་རོགས། དངུལ་གནང་། ཞ་འགྲེང་བུ་ཞེ་ས་ཞེས། ཞ་འགྲེང་བུ་ཞེ་ས་ཞེས། ཞ་ཞབས་ཀྱུ་ཞུ་ན། ཨོ་ལབ་ད། བསྟན་འཛིན་སུ་རེད། སུ་རེད། རྒན་ལགས་ང་མ་རེད་ད། དེ་ནས་སུ་སྐད་བརྒྱབ་སོང་། རྒན་ལགས་ལབ་མཁན་སུ་རེད། ག་རེ་བྱས་སོང་། བསྟན་འཛིན། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ཡིག་འབྲུ་ག་རེ་བྱས་སོང་། བསྟན་འཛིན་དཔལ་ཡོན། ཚེ་རིང་། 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 ཨོ་ཡ། ནི་ང་ཚོ་ག་པར་སླེབས་སོང་ལབ་ན། ཕ་ཡ་བཏགས་ཕྱ་ས་ཕྱེས། ཀ་ཡ་བཏགས་ཀྱ་ང་ཀྱང་། བྱས་ཀྱང་། ཕ་ཡ་བཏགས་ཕྱ་ས་ཕྱེས། ཕ་ཡ་བཏགས་ཕྱ་ས་ཕྱེས། ཀ་ཡ་བཏགས་ཀྱ་ང་ཀྱང་། བྱས་ཀྱང་། བྱས་ཀྱང་། མ་གི་གུ་མི། མ་ང་མང་། ག་གི་གུ་གི་ས་གིས། མི་མང་གིས། མ་གི་གུ་མི། མ་ང་མང་། ག་གི་གུ་གི་ས་གིས། མི་མང་གིས། མི་མང་གིས། ད་འོ་ང་ཞབས་ཀྱུ་ངུ་ལ་དངུལ། ང་ཞབས་ཀྱུ་ངུ་ལ་དངུལ། མ། ས་བ་བཏགས་སྤ་ར་བཏགས་སྤྲ་ད་སྤྲད། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ན་རྐྱེན། མ་སྤྲད་རྐྱེན། མ། མ། སྤ་ར་བཏགས་སྤྲ་ད་སྤྲད། ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྒྱེ་ན་རྐྱེན། མ་སྤྲད་རྐྱེན། ཨ་ནི་ད་འདི་རྗེས་ལ་ངས་འདི་བྱེད་ཀྱི་ཡིན་ད། ཨ་ནི་སྦྱོར་ཀློག་བྱེད་ཀྱི་ཡིན་ད། སྦྱོར་ཀློག་སྦྱོར་ཀློག་ལབ་ནི་ཧ་གོ་ར་བ་ཁྱེད་ཚོ། མཉམ་དུ་ཀློག་ཡས་དེ་རེད་ད། ཧ་གོ། ཁོ་རང་གིས། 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 སྐྱོ་ལུགས་རྣམས། སྐྱོ་ལུགས་རྣམས། བཤད་དེ། བཤད་དེ། མི་མང་། མི་མང་། སེམས་འགུག་ཐབས། སེམས་འགུག་ཐབས། བྱས། བྱས། མི་མང་གིས། མི་མང་གིས། ད་དུང་ཡང་། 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 དངུལ་སྤྲོད་ཀྱི། དངུལ་སྤྲོད་ཀྱི། མེད་པར་མ་ཟད། མེད་པར་མ་ཟད། མཐར། མཐར། ཁོ་མིག་ཆུ། ཁོ་མིག་ཆུ། བཏང་ཡང་། བཏང་ཡང་། དངུལ་སྤྲོད་རྒྱུ། དངུལ་སྤྲོད་རྒྱུ། ཕར་ཞོག་ཕར་ཞོག་རིམ་པས། རིམ་པས། མི་མང་། མི་མང་། ཇེ་ཉུང་དུ། ཇེ་ཉུང་དུ། ཕྱིན་ནས། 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 མཐར། མཐར། གཟིགས་མོ་བ། གཟིགས་མོ་བ། གཅིག་ཀྱང་། གཅིག་ཀྱང་། མེད་པར་གྱུར་ཏོ། མེད་པར་གྱུར་ཏོ། ཨ་ནི་ཁྱོད་ཚོ་ཀློག་ཡས་དེ་རྗེས་ལ་ཡིན་ད། ཨ་ནི་ད་ལྟ་གཞན་པ་གཅིག་ངེད་ཀྱིས་འདི་བྱེད་འོ་ར། དང་པོ་སློབ་ཚན་གཞན་པ་གཅིག་ངོ་སྤྲོད་བྱེད་འོ་ར། སློབ་ཚན་གཞན་པ་འདི་ལས་སླ་བོ་རེད། སློབ་ཚན་གཞན་པ་འདི། མིང་ཚིག་ལྡོག་ཕྱོགས་རེད། ལྡོག་ཕྱོགས་ལབ་ར། སློབ་ཚན་གཞན་པ་འདི་ལྡོག་ཕྱོགས། ཨོ་འདི་རེད། འདི། ཨ་ཡ། ཨོ་ ཨོ་ཡ་ནི། ཁྱོད་ཚོ་མཉམ་དུ་ཀློག་ཨ། དང་པོ་ངས་མཉམ་དུ་ཀློག་ཨ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། ཨོ། མིང་ཚིག་ལབ་དུས་མིང་ཚིག་ལབ་དུས་ཅ་ལག་གི་མིང་ལ་གོ་ཡོད་ད། ཅ་ལག་མིང་འདྲ་བོ་མིང་དང་ཚིག་མིང་ཚིག་ལབ་དུས་མིང་ལབ་དུས་མིང་ཡོད་རེད་བ། ཨོ་ནི་ལྡོག་ཕྱོགས་ལབ་དུས་ནི། ཆེན་པོ་གི་ལྡོག་ཕྱོགས་ལབ་དུས་ཆུང་ཆུང་ལབ་དུས་ཁོ་རང་དང་ནི་མ་འདྲ་བ། ཁོ་རང་དང་འདྲ་བ་མེད་མཁན་གྱི་ཕྱོགས་འདི་ལ་ལྡོག་ཕྱོགས་ལབ་རེད། ལྡོག་ཕྱོགས་ཅིག་ད་ངས་རེ་རེ་བྱས་ནས་ཀློག་གི་ཡིན་ད། ལགས་སོ། དཀར་པོ། དཀར་པོ། ནག་པོ། ནག་པོ། ཨོ། དཀར་པོ་དང་ནག་པོ་གཉིས་ག་རེ་རེད། ལྡོག་ཕྱོགས་རེད་བ། ཁོ་གཉིས་ལྡོག་ཕྱོགས། ལྡོག་ཕྱོགས། དཀར་པོ་ལྡོག་ཕྱོགས་ནག་པོ། ནག་པོ་ལྡོག་ཕྱོགས་དཀར་པོ། ཨོ་ཡ། དེ་ནས་ཆེན་པོ། ཆེན་པོ། ཆུང་ཆུང་། ཆུང་ཆུང་། རིང་པོ། རིང་པོ། ཐུང་ཐུང་། ཐུང་ཐུང་། རྒྱགས་པ། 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 སྐམ་པོ། སྐམ་པོ། གྲང་མོ། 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 ཚ་བོ། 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 གཡས། གཡས། གཡོན། གཡོན། ཉིན་མོ། ཉིན་མོ། མཚན་མོ། མཚན་མོ། ཨོ་ཡ། དེ་ནས་འདི་ངས་འགྲེལ་བཤད་རྒྱག་ཡིན་ད་ནི། དཀར་པོ་ལ་ནི་ཚོན་ཁྲ་དཀར་པོ་ལབ་ཡོད་རེད་བ། ནག་པོ་དེ་ནི་དཀར་པོ་གི་ལྡོག་ཕྱོགས་ནག་པོ་ཅིག་ནི། ཆེན་པོ་ལ་ནི་འདི་ལབ་དགོས་ར་ད། ཅ་ལག་འདྲ་བོ་དང་རི་འདྲ་བོ་ན་རི་ཆེན་པོ། ནི་ཁང་པ་ཆེན་པོ་ལབ་ཡ་དེ་འདྲ་ཡོད་རེད་བ། ས་ཆ་ཆེན་པོ། ཨ་ནི་ཡང་ཆུང་ཆུང་ཡིན་ན་ཨ་ནི་རི་ཆུང་ཆུང་། མི་ཆུང་ཆུང་། ས་ཆ་ཆུང་ཆུང་། ཨ་ནི་ཅ་ལག་ཆུང་ཆུང་ཚོ་ཚོ་ཅིག་ཡང་རིང་པོ་ལབ་དུས་འདི་རེད་བ། ཨ་ནི་ལམ་ཁ་རིང་པོ་ལབ་ཡ་དེ་འདྲ་དང་། ཨ་ནི་རྒྱུག་ཆུ། རྒྱུག་ཆུ་རིང་པོ། ཨ་ནི་མི་གཟུགས་པོ་རིང་པོ། ཨ་ནི་ཡང་དུས་ཚོད་རིང་པོ་ལབ་ཡ་ཡོད་རེད་བ། རིང་པོ། ད་ནང་བཞིན་ཐུང་ཐུང་ལབ་པ་ཡིན་ན་དུས་ཚོད་ཐུང་ཐུང་། ཨ་ནི་རྒྱུག་ཆུ་ཐུང་ཐུང་། མི་གཟུགས་པོ་ཐུང་ཐུང་། ཨ་ནི་གཞན་པ་མང་པོ་ཡོད་ཀྱི་རེད་ད། ཡ། ཨ་ནི་རྒྱགས་པ་ལབ་དུས་རྒྱགས་པ་ལབ་དུས་མང་ཆེ་བ་ད་འདི་རེད་བ། ཤ་རྒྱགས་པ། ཨ་ནི་གཟུགས་པོ་རྒྱགས་པ། ཨ་ནི་མི་རྒྱགས་པ། དེ་ཚོ་ལ་རེད་བ། ཨ་ནི་སྐམ་པོ་ལབ་དུས་རྒྱགས་པ་གི་ཡང་ལྡོག་ཕྱོགས་སྐམ་པོ། ཨ་ནི་ཤ་སྐམ་པོ། གཟུགས་པོ་སྐམ་པོ། དེ་བྱས་རེད་བ། ཨ་ནི་གྲང་མོ་ལབ་དུས་གནམ་གཤིས་གྲང་མོ། ང་ཚོ་གྲང་མོ་དང་ཚ་བོ་འདི་རེད་ད། ཆུ་གྲང་མོ། གནམ་གཤིས་གྲང་མོ། ཨ་ནི་ཁ་ལག་གྲང་མོ་དེ་འདྲ་ལབ་ཀྱི་རེད་བ། གྲང་མོ་ཅིག་ཨ་ནི་ཚ་བོ་ལབ་དུས་ཆུ་ཚ་བོ། ཨ་ནི་གནམ་གཤིས་ཚ་བོ། ཨ་ནི་མེ་ཚ་བོ་ལབ་ཀྱི་རེད་བ། ཚ་བོ། ཁ་ལག་ཚ་བོ། ནི་གཡས་ལབ་དུས་ལག་པ་གཡས་པ། ལག་པ་གཡས་པ་ལབ་ནི་ཧ་གོ་རེད་བ། གཡས། ལམ་ཁ་གཡས། ལག་པ་གཡས། གཡས་ཕྱོགས། ཨ་ནི་འདི་གི་ལྡོག་ཕྱོགས་ལ་གཡོན། ལག་པ་གཡོན་མ། ལམ་ཁ་གཡོན་མ། གཡོན་ཕྱོགས། ཨ་ནི་ཁང་པའི་གི་གཡས་དང་གཡོན་ལབ་ཀྱི་རེད་བ། ཨ་ནི་ཉིན་མོ་ལབ་དུས། ཉིན་ལབ་དུས་ཉི་མ་ཤར་ཡ་དེ་གི་དུས་ཚོད་དེ་ལ་ཉིན་མོ་ཟེར། ཨ་ནི་ཉི་མ་མེད་པ་ཆགས་སོང་ན་ག་རེ་རེད། མཚན་མོ། ཨ་ནི་མཚན་ལ་ག་རེ་རེད། ཨ་ནི་ཟླ་བ་དང་སྐར་མ་ཤར་གི་རེད་བ། མཚན་མོ། ཉིན་མོ་དང་མཚན་མོ་ཟེར། ཨ་ནི་སུས་ཀློག་གི་ཡིན་འདི། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་ཡིན་ད། དང་པོ་བསྟན་འཛིན་ཀུན་བཟང་། ཨི་ལི་ཀློག་དང་། དཀར་པོ། ནག་པོ། ཨ་ཡ། ཆེན་པོ། ཆུང་ཆུང་། རིང་པོ། དེ་ནས། སྐམ་པོ། དེ་ནས། གྲང་མོ། ཚ་པོ། གཡས། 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 གའོ་ཡ་ས་གཡས། གའོ་ཡ་ས་གཡས། ཨ་ཡ་དཔེ་ཡག་པོ་ལབ་སོང་ནི། གཡོན། ཉིན་མོ། ཨ་ཡ། མཚན་མོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནི་འཕྲིན་ལས་ཡིན་ད། འཕྲིན་ལས་རྫོགས་ལྡན་ལགས། ལགས་སོ། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་པོ། གཡོན། གཡོན། གཡས། གཡས། ཨ་ཡ་གཡས། གཡོན། ཉི་མ། ཉིན་མོ། མཚན་མོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། ལགས་སོ། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་པོ། གཡས། གཡས་ལ་ད། གཡས། ཤུགས་ཆེ་ཟིན་ད། གཡས། གཡས། ཨ་ཡ། གཡོན། ཉིན་མོ། མཚན་མོ། ཨ་ཡ་དཔེ་ཡག་པོ་ཀློག་སོང་། ཨ་ནི་ཐུགས་རྗེ་ཆེ། བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས། ཡ་ཡ། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། རྒྱགས་པ། སྐམ་པོ། གྲང་མོ། ཚ་བོ། ཚ་པོ། གཡས། གཡོན། ཉིན་མོ། མཚན་མོ། ཨ་མ་དཔེ་ཡག་པོ་ཀློག་སོང་ད། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་བཟོད་ཡིན་ད། བསྟན་འཛིན་བཟོད། མིང་ཚིག་ལྡོག་ཕྱོགས། བསྟན་འཛིན་བཟོད་ཡི་གེ་ལ་མིག་བལྟས་ནས་ཀློག་ཨ། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་བོ། གཡས། གཡོན། ཉི་མ། ཉིན་མོ། ཉིན་མོ། ཨ་ཡ། མཚན་མོ། དཔེ་ཡག་པོ་ཀློག་སོང་། ཨ་ནི་སུ་ཀློག་གི་ཡིན་ད། ཨ་ནི་པད་མ་ལྷ་མོ་ཡིན་ད། པད་མ་ལྷ་མོ། པད་མ་ལྷ་མོ། ཨོ་ཁེ། འདི་ག་ལ་ས་པ་ན་རོ་པོ་དཀར་པོ། ཆ་ར་བ་ཆ་ན་ཆེ་པ་ན་རོ་པོ་ཆེ་པོ། པད་མ་ལྷ་མོ་ཕར་ཁ་ཐུག་ཀློག་དང་། དཀར་པོ་ནི་ནག་པོ་ལ་ཀློག་ཨ། ཨོ་ཁེ། ད་ཀ་ར་ཀ་པ་ན་རོ་པོ་དཀར་པོ། ན་ག་ན་པ་ན་རོ་པོ་ནག་པོ། ཆ་ར་བ་ཆ་ན་ཆེ་པ་ན་རོ་པོ་ཆེ་པོ། ཆུ་ན་ཆུ་ང་ཆུ། ཆ་ཞབས་ཀྱུ་ཆུ་ང་ཆུ། ཆུ་ཆུ། ར་སུ་རི་ང་རི་པ་ན་རོ་པོ་རིང་པོ། ཐུ་ན་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ཚུ་ཚུ། ར་ག་ར་ད་ཇ་ག་རྗ། པ་རྗ་པ། ས་ག་ས་ཀ་ང་སྐང་། པ་ན་རོ་པོ་སྐང་པོ། ག་ར་ད་ང་སྒྲ། མ་ན་རོ་མོ་སྒྲ་མོ། སྒྲ་མོ། ཚ་ན་རོ་ཚོ། ཚ་ན་རོ་ཚོ། པ་ན་རོ་པོ་ཚོ་པོ། ག་ཡ་ས་ཡ། ཚ། ཚ་རེད་ད་འདི་ཚ། ཚ། པ་ན་རོ་པོ། ཚ་པོ། ཨོ་ཡ་ཡ། ཡེ། ཡ་ན་ཡོ་ན་ཡོན། དེ་ནས། ཉི་ན་ཉི། མ་ན་རོ་མོ་ཉི་མོ། ཚ་ན་ཚེ། མ་ན་རོ་མོ་ཚེ་མོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ད་སུ་རེད། དེའི་རྗེས་ལ། ཡིན་ད། ཁྱོད་རང་ཡིན་ད། དཀར་པོ་དང་ཐོག་ནག་པོ། མཐོན་པོ་དང་ཐོག་ཆུང་ཆུང་། རིང་པོ་དང་ཐོག་ཐུང་ཐུང་། ནག་པོ་དང་ཐོག་ཆུང་ཆུང་། གྲང་མོ་དང་ཐོག་ཚ་པོ། གཡས་དང་ཐོག་གཡོན། ཉིན་མོ་དང་ཐོག་ཉིན་མོ་དང་ཐོག་མཚན། མཚན། ཨ་ནི་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། དཀར་པོ་ནག་པོ་ཆེན་པོ་ཆུང་ཆུང་རིང་པོ་ཐུང་ཐུང་རྒྱགས་པ་སྐམ་པོ་སྐམ་མོ། གྲང་མོ་ཚ་པོ་གཡས་གཡོན་ཉིན་མོ་མཚན་མོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་གསལ། ཚང་མ་ཀློག་ཚར་ཡིན་པ། ཀློག་མེད། ང་ཀློག་རྒྱུ་ཡིན། བསྟན་འཛིན་ཆོས་སྐྱོང་དགོངས་དག་བསྟན་འཛིན་ཆོས་སྐྱོང་ལྷག་ཤག་བསྟན་འཛིན་ཆོས་སྐྱོང་ཡིན་ད། ཡོད་མ་རེད། ཡ་ཡ། མིང་ཚོགས་ལྡོག་ཕྱོགས། དཀར་པོ་ནག་པོ་ཆེན་པོ་ཆུང་ཆུང་རིང་པོ་ཐུང་ཐུང་རྒྱགས་པ་སྐམ་པོ་གྲང་མོ་གྲང་མོ་ཚ་པོ་གཡས་གཡོན་ཉིན་མོ་མཚན་མོ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་སླེབས་ས་མ་རེད་ཕལ་ཆེར། ཨོ་བསྟན་འཛིན་ཚེ་སྐྱིད་འོང་པ་ཤིང་གི། ཨོ་ཡ་ནི། ཨ་ནི་ད་འདིའི་རྗེས་ལ་ང་ཚོ་འདིར་ད་ནི་སློབ་ཚན། རེད་ཨ་ལེ། སྐད་ཡིག་ཚིག་གི་མི་འདུག་ཁྱོད་ཚོ་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ནི་འདི་ལ་འདི་ག་རེ་རེད་ལབ་པ་ཡིན་ན། ཁྱོད་ཚོ་མཉམ་དུ་ཀློག་ཨ། ཁྱོད་ཚོ་ཀློག་ན་ལམ་རྒྱང་བ་རང་དོན་དག་མགོ་ཚོས་རེད་ད། ནི་མ་ཀློག་ན་དོན་དག་མགོ་ཚོས་མ་རེད་ད། ལགས་སོ། ནི་འདི་ག་རེ་རེད་ལབ་ན་རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་བྱ་ཚིག་ཁྱོད་ཚོ་མཉམ་དུ་ལབ་པ། རྒྱུན་སྤྱོད་བྱ་ཚིག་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 རྒྱུན་སྤྱོད་ལབ་དུས་ནི་ནམ་རྒྱུན་ནས་བེད་སྤྱོད་ཆེ་ཤོས་ལབ་དགོས་རེད། ཉི་མ་རྟག་པར་བེད་སྤྱོད་བྱེད་ཀྱི་ནི་བྱ་ཚིག་བྱ་ཚིག་ལབ་དུས་ནི་ཨིན་ཇིའི་སྐད་ལ་འདི་ལབ་ཡོད་ར། ག་རེ་ནི་verb, action verb. ད་ནི་བྱ་ཚིག་མང་པོ་ཡོད་རེད་བ། ཡིན་ནི་འདིའི་བྱ་ཚིག་དེ་ཚོ་ག་རེ་རེད། ང་ཚོ་ཉི་མ་རྟག་པར་ནམ་རྒྱུན་བེད་སྤྱོད་མང་པོ་བཏང་བསྡད་ཀྱི་བྱ་ཚིག་དེ་ཚོ་རེད་ད། དེ་ཚོ་ལ་ག་རེ་ལབ་ཡོད་འདུག་རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་བྱ་ཚིག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ས་བ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། རྒྱུན་སྤྱོད། ར་ག་བཏགས་རྒ་ཞབས་ཀྱུ་རྒྱུ་ན་རྒྱུན། ས་བ་བཏགས་སྤ་ཡ་བཏགས་སྤྱ་ན་སྤྱོ་ད་སྤྱོད། རྒྱུན་སྤྱོད། ར་ག་བཏགས་རྒ་ཡ་བཏགས་རྒྱུ་ན་རྒྱུན། རྒྱུན་སྤྱོད་བྱ་ཚིག་འདིའི་དོན་དག་ཁྱོད་ཚོ་མགོ་ཚོས་སོང་ཨ། མགོ་ཚོས། རྗེས་ལ་ངེད་ཀྱི་དྲི་བ་ངེད་རྗེས་ངེད་ཀྱི་དྲི་བ་དྲིས་བཞག་ཡོད་ད། རྒྱུན་སྤྱོད་བྱ་ཚིག་བྲིས་ལབ་ན་ནི་ཁྱོད་ཚོ་གི་ནམ་རྒྱུན་ནི་ཁྱོད་རང་ཚོས་ཀྱི་བེད་སྤྱོད་བཏང་བསྡད་ཀྱི་བྱ་ཚིག་དེ་ཚོ་མ་གཏོགས་ཡང་བྱ་ཚིག་གཞན་པ་དེ་འདྲས་བྲིས་ན་ནོར་གི་རེད་ད། དེ་བྱས་ནི་ད་ལྟ་དེ་ལ་རྒྱུན་སྤྱོད་བྱ་ཚིག་དེ་ལ་ག་ཚོད་ཡོད་རེད་ལབ་ན་ངས་དེ་ལ་དྲུག་བྲིས་ཡོད་རེད། དྲུག་སྤྱིར་བཏང་མང་པོ་ཡོད་རེད་བ། རྒྱུན་ཚིག་དོན་དག་ཡོད་རེད། People have diarrhea, no? ག་རེ། ཨ་ནི་རྒྱུན་སྤྱོད་བྱ་ཚིག་དེ་ལ་དང་པོ་ངས་ལབ་ཡིན་ད། དེ་ལ་བྱ་ཚིག་རེད། ཕར་ཕྱོགས་དེ་བྱ་ཚིག་ཁྱོད་ཚོ་སྐད་ཆ་བཤད་དེ་བཀག་ད། སུ་གི་འདི་རེད། སུ་གི་འདི་ཁྲིད་ལ་ཡོད་རེད། སྐད་ཆ་བཤད་དེ་བཀག་ད། སུས་ཁྲིད་ལ་རེད་འདི་བཀག་ད། སུས་ཁྲིད་ལ་རེད། ཨ་ནི་འདི་ད་ཨ་ནི་རྒྱུན་སྤྱོད་བྱ་ཚིག་ཁྱོད་ཚོའི་འཁྲིས་ལ་སྐད་ཅོར་དེ་འདྲའི་སྐད་གཞན་པ་དེ་འདྲ་རྒྱག་ར། ཨ་ནི་ང་ཚོ་སློབ་ཚན་དེ་མར་ཁ་ཐུག་འགྲོ་ཡ་དེ་འགག་འགྲོ་འདུག་ཨ། དེ་དུས་ཚོད་རྫོགས་འགྲོ་འདུག་ཨ། ཨ་ནི་དཀའ་ལས་འཕྲད་འདུག་ད། ཁྱོད་ཚོའི་འཁྲིས་ལ་སྐད་རྒྱག་མཁན་དེ་འདྲའི་གཞན་པ་དང་མོ་ཊ་སྐད་དང་མི་སྐད་མེད་ན་ཁྱོད་ཚོ་སྐད་དེ་སྤར་བཞག་ན་འགྲིག་གོ་ད། ཨ་ནི་སྐད་གཞན་པ་དེ་འདྲ་རྒྱག་མཁན་དང་ཨ་ནི་སྐད་ཆ་བཤད་མཁན་མོ་ཊ་འགྲོ་དེ་འགྲོ་སྐད་དེ་འདྲའི་མང་པོ་འདུག་ན་ཨ་ནི་སྐད་བཀག་ཤོག་ཨ། དཔེ་ཡག་པོ་འདུག་སྐད་བཀག་ཤག་ད། ལགས་སོ། ཨོ་ཡ། ཨ་ནི་འདི་ཨང་ལབ་དུས་འདི་ནི་མར་དང་པོ་གཉིས་པ་གསུམ་པ་ལབ་ནས་འདི་ལབ་རེད་བ། ཨིན་ཇི་སྐད་ལ་ག་རེ་ལབ་ཀྱི་རེད། སི་རི་ཡལ་ནམ་བར། ཨང་དང་པོ་གཉིས་པ་གསུམ་པ་དྲུག་པ་བྱས། ཨ་ནི་བྱ་ཚིག་ལབ་དུས་བྱ་ཚིག་ཨ་ནི་ལས་ཀ་བྱེད་ཀྱི་ཚིག་བྱ་བ་བྱེད་ཀྱི་ཚིག་དེ་ཚོ་བྱས། ཨ་ནི་བྱེད་ལས་ལབ་ཡ་དེ་ལས་ཀ་བྱེད་ཡ་དེ་ལ། ཨ་ནི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་སྟོན་གྱི་ཡོད་རེད། ད་བྱེད་ལས་ལབ་དུས་བྱ་ཚིག་དེ་གིས་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་སྟོན་པའི་གི་དཔེར་བརྗོད་འདྲ་བོ་རེད། ད་དཔེར་བརྗོད། ད་ངས་བྱ་ཚིག་ངོ་སྤྲོད་བྱེད་ཀྱི་ཡིན་ད་དང་པོ། ཡ། འབྲི་བ། ཁྱོད་ཚོ་གཅིག་གིས་ཀློག་དང་འགྲིག་རེད། སྤུ་གུ་གཅིག་གིས་ཀློག་དང་འགྲིག་རེད། ཚང་མ་མ་ཀློག་ན། འབྲི་བ། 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 ཡི་གེ་འབྲི་བ། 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 ཀློག་པ། ཀློག་པ། འབྲི་དེབ་བྱེད་མཁན་སུས་འབྲི་དེབ་བྱེད་ཀྱི་ཡོད་རེད། བསྟན་འཛིན་དཔལ་ཡོན། ལགས། ཁྱོད་རང་སྐད་བཀག་ཁྱོད་རང་སྐད་ནི་སྤར་ཡ་མེད་ད། ཁྱོད་རང་སྐད་སློབ་ཚན་ཚར་ཚར་སྤར་ཡ་མེད། རྒན་ལགས། ཁྱེད་རང་ཚོ་དགའ་ཡི་འདུག་བ། ག་བ་ལ། ཁྱེད་རང་གི་སི་ཀི་རིན་སྒང་ང་ཚོ་དགའ་ཡི་འདུག་བ། ཨ་ལས། བོད་ཡིག་ཤར་གི་མི་འདུག་ད་ལྟ། རེད། ཤར་གི་འདུག་ཡིན་ནའི་ཁྱེད་རང་གི་སི་ཀི་རིན་སྒང་ང་ཚོ་ཨེ་འདྲ་འགུལ་སྐྱོད་བྱེད་ཡི་མི་འདུག་བ། འགུལ་སྐྱོད་རྒྱག་གི་མ་རེད། པར་ལ་བསྡད་བསྡད་ཡོད་རེད་དེ། ཡོད་ད། ང་ཚོ་འགུལ་སྐྱོད་བྱེད་ར། འགུལ་སྐྱོད་རྒྱག་གི་མ་རེད་ལབ་ཡིན་ཁྱོད་རང་ལ། ག་རེ་འདུག་དེར་མཐོང་གི་འདུག་མཐོང་གི་འདུག་ཁྱོད་རང་མཐོང་གི་འདུག་ཁྱོད་རང་གཅིག་པོ་མཐོང་གི་འདུག་མར་འདི་ལས་མི་ད། ཨ་ན། ད་ཁྱེད་རང་ཊའི་མར་འདི་ཡོང་གི་མི་འདུག་ཨ། ག་རེ་ལ། འདི་ཁྱེད་རང་སི་ཀི་རིན་སྒང་། ག་རེ་བྱས་སོང་ལབ་ཡིན་ངའི་སི་ཀི་རིན་ལ། ཁྱེད་རང་སི་ཀི་རིན་སྒང་ལྟ་ད་ང་ཚོ་འགུལ་སྐྱོད་བྱེད་ཡི་མི་འདུག་ཨ་ནི་གཉིས་ནས་ཊའི་མར་ལས་ཀ་བྱེད་ཀྱི་མི་འདུག་ཊའི་མར། ཨོ། ཊའི་མར་ལབ་ནི་ག་རེ་རེད། ཊའི་མར་ལབ་ནི་དུས་ཚོད་བཀག་ཡ་འདྲ་བོ་དེ་རེད། མཚམས་མཚམས་འགག་འགྲོ་གི་འདུག་ང་ཚོ་ད་ལྟ་59ཟིན་རེད། ཨ་ནི་52 53། ཨ་ནི་ཁོ་མཚམས་མཚམས་འགག་མཚམས་མཚམས་འགག་ལོ་བསྡད་ཡི་འདུག་ཊའི་མར་འདྲ་ཨེ་འདྲ་དེ་ཚོ། དེ་ལ་འགག་གི་མི་འདུག་འགྲོ་བསྡད་ཤག 59ནས་འགྲོ་གི་འདུག་ང་ཚོ་ཚོ་15རེད་འདུག 16 17། ཚང་མ་གཅིག་པ་རེད་དེ། གཅིག་པ་རེད་མི་འདུག་ག་རེ། ཁྱོད་ཚོའི་ས་ལ་འགག་གི་འདུག་འགག་གི་མི་འདུག་འགག་གི་མི་འདུག་འགག་གི་མི་འདུག་སུ་འགག་གི་འདུག་ལག་པ་བཀྱག་དང་། བསྟན་འཛིན་ཆོས་སྐྱོང་བྱས། ཨ་ནི་གཞན་པ་སུ་འགག་གི་འདུག་ང་འགག་གི་མི་འདུག་ཨ་ནི། ཁྱེད་རང་ས་ལ་ཡོད། ང་ཡོད་ས་འགག་གི་མི་འདུག་ལབ་ཡིན། ང་ཡོད་ས་འགག་གི་མི་འདུག་ལབ་ཡིན། ཨོ་ཁེ།